མཁས་གྲུབ་གཉིས་ལྡན་འཇམ་མགོན་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་བློ་གྲོས་མཐའ་ཡས་ཀྱིས་དེ་ནས་ཆོས་འབྱུང་ནང་ལ་ག་འདྲ་གསུངས་ཡོད་རེད་ཟེར་ན། རྒྱལ་བའི་ལུང་བསྟན་དགེ་སློང་འཚོ་བྱེད་སྲས། འབའ་རོམ་ཕག་གྲུ་ཀམ་ཚང་ཚལ་པ་དེ། ཆེ་བཞི་རྩ་བའི་བརྒྱུད་འཛིན་བཅས་དང་ལྔ། གསུངས་པ་ནང་བཞིན་གྱི་ཨ་ནི་རྒྱལ་བས་ལུང་བསྟན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ལུང་སུ་ཟིན་པ་དགེ་སློང་འཚོ་བྱེད་སྲས་ཞུ་དུས་འཚོ་བྱེད་དེ་དེ་གསོ་བ་རིག་པ་གི་དེ་ནི་བྱེད་པོ་ཨ་ནི་སྨན་པ་ཨ་ནི་སྒམ་པོ་པ་ཡིན་པ་རེད། ཨ་ནི་འདིའི་རྒྱལ་བའི་ལུང་བསྟན་གྱིས་ཟིན་པ། འོ་དེའི་གི་སྲས་ཨ་ནི་ཐུགས་སྲས་ཨ་ནི་གཙོ་བོ་འབའ་རོམ་དར་མ་དབང་ཕྱུག་ལས་འབའ་རོམ་བཀའ་བརྒྱུད། ཕག་གྲུ་རྡོ་རྗེ་རྒྱལ་པོ་ལས་ཕག་གྲུ་བཀའ་བརྒྱུད། 大般指的就是甘波巴大师。 ཀརྨ་པ་དུས་གསུམ་མཁྱེན་པ་ལས་དེ་ནས་ཀམ་ཚང་བཀའ་བརྒྱུད་ཨང་ཀརྨ་བཀའ་བརྒྱུད། ཞང་ཚལ་པ་འགྲོ་བའི་མགོན་པོ་ལས་ཨ་ནི་ཚལ་པ་བཀའ་བརྒྱུད་ཟེར་ད། ནང་ཚང་གཅིག་ལ་ཕྲུ་གུ་བཞི་འཁྲུངས་པ་ལྟ་བུ། རྩ་བའི་བརྒྱུད་འཛིན་བཅས་དེ་སྔ་སུ་དེ་ནི་དྭགས་པོ་རིན་པོ་ཆེ་ཁོ་རང་གི་དེ་ནི་སྐུ་མཆེད་འོག་མ་དབོན་སྒོམ་ཚུལ་ཁྲིམས་སྙིང་པོ་ནས་མར་བརྒྱུད་པའི་གདན་སའི་གི་དེ་ནི་བརྒྱུད་པ་དང་བཅས་པའི་ལྔ་ཟེར་དེ་ཡང་མར་བརྩི་གི་ཡོད་འདུག་འོ་དེ་འཇམ་མགོན་ཀོང་སྤྲུལ་གྱི་དེའི་ནང་ལ་དེ་འདྲས་བྱས་ཏེ། དེ་ནི་དེའི་གི་སློབ་བརྒྱུད་འཛིན་མཁན་ཨ་ནི་ཡང་ཀོང་སྤྲུལ་ཡོན་ཏན་རྒྱ་མཚོའི་གི་ཆོས་འབྱུང་ནས་ག་འདྲ་གསུངས་པ་ཟེར་ན། ཕག་གྲུའི་སློབ་མ་འབྲི་སྟག་ཁྲོ་གླིང་རྨ་ཡར་གཡའ་བཟང་ཟུང་ཞིག་ཡ་བརྒྱད་དོ། འོ་དེ་འདྲས་ཀྱི་དེ་ནི་ཟུང་ཞིག་ཡ་བརྒྱད་དེ་འདྲས་སུ་མ་བགྲངས་གནང་ནས་ད་གང་ལྟར་ཡིན་པའི་མཐའ་ལ། མི་ཚང་གཅིག་ལ་ཆ་བཞག་པ་ཡིན་ན་མི་ཚང་གཅིག་གི་ཕ་མ་སྤུན་བཞི་ཨ་ནི་དེའི་གི་སྤུ་གུ་བུ་སློབ་འདྲ་པོ་གཅིག་དེ་འདྲས་ཀྱི་ཉེ་པོ་གཅིག་རེད། མི་ཚང་གཅིག་ལ་དཔེ་བཞག་པ་ཡིན་ན་ཨ་དེ་ནང་བཞིན་གྱི་ལོ་རྒྱུས་ཐོག་ལ་ཡིན་ན་གཅིག་ཕར་ཚུར་ད་ཆོས་ཀྱི་འབྲེལ་བ་ནང་བལྟས་པ་ཡིན་ན་ཕར་ཚུར་བཀའ་བརྒྱུད་ནང་ཁུལ་ཙམ་མ་ཟད། ཆོས་ལུགས་གང་ག་གངས་ཅན་ལྗོངས་ཀྱི་ཆོས་ལུགས་ཚང་མ་ལོ་ཕར་ཚུར་ཨ་ནི་བརྒྱུད་པ་མ་འདྲེས་པ་ཅི་ཡང་ཡོད་མ་རེད། དེ་འདྲ་ཅིག་རེད།